ད་རེས་དེ་སེམས་རྩེ་དྲ་ཐོག་གི་སློབ་གྲྭ་ཁོ་ནས་འགན་འཛིན་ནས་ལས་བསྡོམས་གསུངས་གནང་སོང་། དགའ་ཚོར་ཆེན་པོ་སྐྱེས་སོང་ཞུ་ཡ་ཡིན། ཐོག་མའི་འདི་ས་བཅད་ཞུ་བའི་སྐབས་ལ་འདི་བོད་པའི་གཞོན་སྐྱེས་ཚོར་ད་བོད་ཡིག་རེད། བོད་སྐད་རེད། ནང་ཆོས་ཁྲིད་ཡ་རེད། བོད་མི་རིག་གཞུང་འདི་འདྲའི་སྒང་ལ་བེད་སྤྱོད་བཏང་ནས་འདི་ཟིན་ཐོའི་སྒང་ལ་ནི་གལ་ཆེན་སྲིད་པའི་ཐོག་ནས་ས་བཅད་ཕུལ་བཞག་པ་རེད། ཨ་ནི་འདི་གོང་ས་མཆོག་གི་ཡིན་པ་ཡིན་ཡང་ཉེ་ཆར་ང་ཨ་རི་མ་ཐོན་སྔོན་ལ་ཁྱེད་རང་ཕར་འགྲོ་བའི་སྐབས་ལ་བོད་པ་ཐུག་རེད། བོད་པ་ཐུག་ཡིན་གཅིག་མིན་གཅིག་བོད་པའི་གི་སྐད་ཡིག་དང་རིག་གཞུང་གི་བདག་ཉར་བྱ་དཔེ་གལ་ཆེན་པོ་རེད། འདི་ལན་འཕྲོད་པ་བྱས་ཤོག་ཨ་ཞེས་བཀའ་གནང་སོང་། འདི་ངས་ག་དུས་ཡིན་ན་ཡང་ལན་འཕྲོད་པ་དེ་དུས་སྐབས་ལ་བྱས་པ་ཡིན། ངས་གལ་ཆེན་པོ་མཐོང་འདུག་ཨ་ནི་གོང་ས་མཆོག་ནས་རྒྱུ་མཚན་ཅིག་ཡང་ལས་ཁུངས་ལྡན་རེད་ད། ག་རེ་གསུངས་འདུག་ཟེར་ན། ད་འཛམ་གླིང་ནང་ལ་ཡི་གེ་ཡོད་མཁན་དང་མེད་མཁན་བར་དུ་སྐད་ཡིག་ཁྱད་པར་ག་རེ་འདུག་ཟེར་ན། ཡི་གེ་མེད་པ་ཡིན་ན་ཨ་ནི་སྐད་ཡིག་དེ་བརླག་འགྲོ་གི་རེད་པ། དཔེར་ན་Native American་འདྲ་བོ་ཡིན་ན་ཁོང་ཚོ་ཆུ་དཔེ་དྲངས་འདུག་དེ་ཡིན་ན་ཁོ་ཚོ་སྐད་ཡིག་བརླག་རྒྱུ་མཚན་ག་རེ་ཟེར་ན་ཡི་གེ་མེད་ཙང་རེད། ད་དེ་ཞིབ་འཇུག་རྒྱ་ཆེ་ས་ནས་བྱས་པ་ཡིན་ན་ད་ག་རང་ཆགས་ཡོད་རེད། འཛམ་གླིང་ནང་ལ་ད་ལྟའི་ཆ་ལ་སྐད་ཡིག་10000་ཡོད་ཟེར་གོ། དེ་ནས་ལོ་རེ་རེ་ལ་སྐད་ཡིག་200་བརླག་འགྲོ་གི་འདུག་200་བརླག་འགྲོ་གི་འདུག་གང་ཡིན་ཟེར་ན། ཁ་སྐད་བེད་སྤྱོད་བཏང་མཁན་མང་ཆེ་གིས་ད་ཕ་རྒྱུད་བུ་རྒྱུད་ཐོག་ནས་ད་ཕ་མ་གི་སྐད་ཆ་བཤད། དེ་སྤུ་གུ་ལ་བསླབ། སྤུ་གུ་གིས་སྤུ་གུ་ལ་བསླབ་བྱས་ད་འདུག་བྱས་ནས་སྐད་ཡིག་དེ་ཁོ་ཚོ་ཉར་ཚགས་བྱེད་ཐུབ་གོ། ད་ཡིན་པ་ཡིན་ནའི་ཡང་ཡི་གེ་དེ་མེད་ཙང་ད་ཕ་མ་གིས་སྤུ་གུ་ལ་བསླབ་པ་ལ་སྤུ་གུ་ལས་ཀ་དོན་དག་ཡིན་ནའི་རེད། འཚོ་བ་དོན་དག་ཡིན་ནའི་རེད། ཆང་ས་བརྒྱབ་ནས་གྲོང་ཁྱེར་ལ་ཕྱིན་ཅིག་སོ་སོ་ནང་ལ་མ་བསྡད་པ་ཡིན་ན། ཕྱོགས་གཞན་དག་ཞིག་འགྲོ་བ་ཡིན་ན་ཕ་མ་གིས་སྤུ་གུ་དེ་ལ་སྐད་དེ་བསླབ་ཐུབ་ཀྱི་ཡོད་མ་རེད། ཨ་ནི་གྲོང་ཁྱེར་ཕྱིན་ཚར་བའི་གཞུག་ལ་སྤུ་གུ་སྐད་མ་ཤེས་པའི་སྐབས་ལ་སྤུ་གུ་གིས་སྤུ་གུ་ལ་བསླབ་ཡ་མེད། འདུག་བྱས་བྱས་ད་ལྟའི་དངོས་ཡོད་གནས་སྟངས་འཛམ་གླིང་ལ་ལོ་ལྟར་རེ་བཞིན་སྐད་200་བརླག་འགྲོ་གི་འདུག་ད་ང་ཚོའི་གི་བོད་སྐད་འདི་བདག་ཉར་བྱས་པ་ལ། སྐད་དེ་ཡི་གེ་གཉིས་ཀ་བསླབ་དགོས་འདུག་ཟེར་བའི་དང་། ཨ་ནི་ཡི་གེ་གཉིས་ཀ་བསླབ་པ་དང་པོ་སྐད་དེ་བསླབ་དགོས་ཀྱི་རེད། ཨ་ནི་ཡི་གེ་ལ་དོ་དབྱིངས་ཡོང་ཐུབ་པ་བཟོ་དགོས་ཀྱི་རེད། འདུག་བྱས་ནས་ཉར་ཐུབ་པ་ཡིན་ན་ང་ཚོའི་སྐད་དེ་སྲུང་སྐྱོབ་བྱེད་ཐུབ། དཔེར་ན། བལ་པོ་ནེ་པ་ལི་ཁོ་རང་རྒྱ་གར་བ་ཡོད་རེད། ཀློག་དེབ་དང་སློབ་ཁྲིད་ཆ་ཚང་ཡོད་རེད། ཡིན་ན་ཡང་རྡ་རམ་ས་ལ་ལ་ནེ་པ་ལི་ཡོད་རེད། ལྡེ་ར་ལྡུན་ད་རྒྱ་གར་ཡོངས་ཀྱི་ནེ་པ་ལི་ཡོད་ས་མང་པོ་ཡོད། རྡ་རམ་ས་ལ་ལ་ནེ་པ་ལི་སྟོང་ཕྲག་འགའ་ཤས་ཤིག་ཡོད་རེད། ཁོ་ཚོ་ཕལ་ཆེར་ཁྲི་ཡོད་པའི་ཁྲི་ཡན་ཡོད་མེད་ཡོད་ཟེར་གོ། དེ་ནས་ད་ཉུང་མཐའ་ལ་སྟོང་ཕྲག་5་6་ཙམ་ཡོད་རེད། དེ་འདྲས་ཤིག་ཡོད་རེད་དེ། ཡིན་ན་ཡང་ད་མཚམས་མཚམས་ང་ཁོ་ཚོ་སྐུ་མགྲོན་ཞིག་སྐད་བཏང་གི་རེད། འགྲོ་བའི་སྐབས་ལ་ང་སྐུ་མགྲོན་བྱས་འགྲོ་བའི་སྐབས་ཁོ་ཚོས་ང་ལ་རེ་འདུན་ག་རེ་སྟོན་དགོས་ཟེར་ན། ཁྱེད་ཡིན་གཅིག་མིན་གཅིག་ནེ་པ་ལི་སྐད་རྒྱབ་བྱས་ཨ་ནི་བཀའ་སློབ་གནང་རོགས་གནང་། ང་ཚོ་གཞོན་སྐྱེས་ཚོ་གོ་དགོས་འདུག་གང་ཟེར་ན་ད་རྡ་རམ་ས་ལ་ལ་ཡོད་པའི་ནེ་པ་ལི་གཞོན་སྐྱེས་ཚོ་གིས་ནེ་པ་ལི་སྐད་རྒྱག་ཤེས་ཀྱི་མ་རེད། ཀློག་ཤེས་ཀྱི་མ་རེད། རྒྱབ་ཤེས་ཀྱི་མ་རེད། ནེ་པ་ལི་སྐད་རྒྱབ་མ་ཡོང་དུས་ལ་ཧིན་དི་སྤྲད་རེས་བཏང་། རྗེས་ལ་ཧིན་དི་སྐད་ཤེས་མཁན་མང་ང་ཆགས། ཨ་ནི་བརླག་འགྲོ་གི་འདུག་དེ་བྱས་ནས་ང་ཡར་ལངས་བྱས། ཨ་ནི་ནེ་པ་ལི་སྐད་ལ་ངས་ཀྱི་ནེ་པ་ལི་ཆ་སྐྱོར་རྒྱག་རྒྱག་དུས་ཁོང་ཚང་མ་གད་མོ་འདྲ་ཤོར། ཨ་ནི་ཡང་དགའ་སྣང་གིས་བྱས། ད་འདི་ནས་མི་རྒན་པོ་ཡར་ལངས་ལྟ་ད་ལྟ་བོད་པ་གཅིག་ཡིན་ནའི་ནེ་པ་ལི་སྐད་ཤེས་ཀྱི་འདུག་བ། ད་གཞོན་སྐྱེས་ཁྱོད་ཚོ་ནེ་པ་ལི་སྦྱང་དགོས་རེད་ད། ནེ་པ་ལི་ཤེས་དགོས་རེད་ད་ཟེར་གྱི་འདུག་བ། དེ་ལ་ད་རྡ་རམ་ས་ལ་རང་རེད། མི་སྟོང་ཕྲག་5་6་ཡོད་མཁན་གཅིག་མི་རིགས་གཅིག་རྒྱལ་ཁབ་ཡོད་མཁན་སྐད་དེ་ཡི་གེ་ཕྱུག་པོ་ཡོད་མཁན་གཅིག་གི་སྐད་དེ་བརླག་འགྲོ་རེད་ང་ཚོ་མདུན་ན། དེ་དང་དེ་བཞིན་ཨ་ནི་ང་ཚོ་ཕྱི་རྒྱལ་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ན་ཡང་ད་གཟའ་མཇུག་སློབ་གྲྭ་ཡོད་རེད། དེ་ལ་སློབ་ཁྲིད་བྱེད་དགོས་རེད། ཡིན་ན་ཡང་བོད་པ་ཆང་ས་གཞན་ལ་རྒྱག་བཞག་པ་གཟའ་མཇུག་སློབ་གྲྭ་ལ་འགྲོ་མ་ཐུབ་མཁན་ཐག་རིང་པོ་ཡོད་མཁན་མང་པོ་ཅིག་ཡོད་དེ་པ་འདི་གས་ལ་ད་དྲ་རྒྱ་བརྒྱུད་ནས་བསླབ་ཡ་ཡག་ཤོས་ཤིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་སེ་ར་བྱེས་ཀྱི་ད་ལྟ་དྲ་ཐོག་ནས་སྐད་ཡིག་སློབ་གྲྭ་འདི་འདི་ལ་དངོས་གནས་རང་འཐུས་ཀ་དང་མ་སོང་ནས་ཏག་ཏག་འཐུས་ཐུབ་མཁན་ཞིག་ཆགས་བསྡད་ཡོད། དཔེར་ན། ཅེཀ་རི་པབ་ལིག་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཅེཀ་རི་པབ་ལིག་ལ་བོད་པ་11་ཡོད་རེད། སྲིད་སྐྱོང་སླེབས་ཀྱི་ཡོད་རེད། ད་ཚང་མ་འཛོམས་དགོས་རེད་ཟེར་ནས་ཁོ་ཚོ་འཛོམས་ཤིག་མང་པོ་ཞེ་པོ་འཛོམས་རེད་ཟེར། དྲུག་འཛོམས་ཐུབ་སོང་བ་ང་ཚོ། ད་ཞེ་པོ་འཛོམས་རེད་ཟེར། ད་རིང་དྲུག་འཛོམས་ཀྱི་སྲིད་སྐྱོང་ང་ཚོ་ལ་བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར། མི་དྲུག་མེད་པ་དེ་འདྲ་ཡོད་རེད། ད་མི་དྲུག་ཞིག་ད་ང་ཚོ་ལ་ག་རེ་བྱེད་དགོས་ཡིན་བསམ་ཟེར། ཁོ་སེམས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་དྲུག་ལས་མེད་ཡིན་ནའི་སྲིད་སྐྱོང་ལ་ཐག་ཆོད་མཛུབ་གུ་བཙུགས་བྱས་ང་ཚོགས་པ་བཙུགས་ཀྱི་ཡིན། ང་ཚོ་འོས་འཕེན་ན་མི་བདུན་དྲུག་བདུན་ལ་འཛོམས་ཐུབ་ཀྱི་འདུག་འོས་འཕེན་ན་ཡང་རྙོག་དྲ་ཆགས་སྲིད་ཀྱི་འདུག་ད་ཚོགས་པ་བཙུགས་པའི་ཟེར་ཁྱེད་རང་ཚོགས་གཙོ་ཚོགས་གཞོན་བྱས། མཇུག་མ་རུ་ཁྱེད་རང་ཚོགས་གཙོ་ཚོགས་གཞོན་མཛུབ་གུ་བཙུགས་བྱས་ཚོགས་གཙོ་ཚོགས་གཞོན་བསྐོས་བཞག་ཡིན། ཁོ་ཚོ་ལས་འགུལ་མང་པོ་སྤེལ་དགོས་རེད་བ། ད་ངས་ཨི་སི་རེལ་དུ་འགྲོ་ཡིན། ཨི་སི་རེལ་འགྲོ་དུས་སྒང་ཏེལ་ཨ་བིབ་དང་ད་གང་ས་ཇེ་རུ་སི་ལེམ་ཡོད་རེད་བ། ཏེལ་ཨ་བིབ་ཡོད་ལ་བོད་པ་18་ཡོད། འཁྲུངས་སྐར་ལ་འཛོམས་ཐུབ་ན་མ་ཐུབ་ན་རེད་ཁོང་ཚོ། ཨ་ནི་ནང་མི་ལྔ་དྲུག་ཞིག་འདུག་ད་ཁོང་ཚོ་སྤུ་གུ་སྐྱེས་རེད། ད་སྤུ་གུ་ག་རེ་བྱེད་གས་ཟེར་དགོས་རེད་བ། རང་དབང་མེད་པའི་ཐོག་ནས་ད་ཨི་སི་རེལ་ལི་ཆགས་འགྲོ་གི་རེད། ཨི་སི་རེལ་སྐད་ཤེས་ཀྱི་ཆགས་འགྲོ་གི་རེད། ཅེག་སྐད་ཤེས་ཀྱི་ཆགས་འགྲོ་གི་རེད། དེ་ནས་ཨ་ནི་ཧྥིན་ལན་འགྲོ་དུས་སྒང་ལ་ཧྥིན་ལན་ལ་ག་ཚོད་ས་བོད་པ་བཞི་རེ་ལྔ་རེ་ཡོད་ས། ཁོང་ཚོ་ལོ་གཅིག་ལ་ཉི་མ་གཅིག་མཉམ་དུ་འཛོམས་པ་ཐུབ་ཀྱི་མི་འདུག་ས། ད་འདི་གས་ལ་ཁོང་ཚོ་ང་ཚོ་དྲ་ཐོག་རང་གི་རྙོག་དྲ་མ་ང་ཚོ་ད་སོ་དྲ་ཐོག་རང་གི་རྙོག་དྲ་མ་གཏོགས་གཅིག་པའི་ཨ་ནི་ད་ཁོ་གཟའ་མཇུག་སློབ་གྲྭར་ཤོག་ཟེར་ཡ་ག་རེ་ཡོད་མ་རེད། འདི་སོང་ཙང་ནི་ཕྱི་རྒྱལ་ད་ང་ཚོ་བོད་པ་ཁ་འཐོར་བསྡད་དེ་ལབ་ཡ་ལ་བོད་པ་ལོ་30་ལ་ཟེར་གོ། ངས་བསམ་ན་བོད་པ་ལུང་པ་50་ཙམ་འཐོར་ཡོད་རེད་བསམ། དཔེར་ན་ང་ཚོ་དེ་ལྡི་ལི་དོན་ཁང་ལ་RC་དང་IC་བཟོས་དགོས་པ་རེད་པ། ཉི་མ་གཅིག་མི་གཅིག་སླེབས་གཞོན་སྐྱེས་ཤིག་འདུག་ཁོ་ག་པར་རེད། ཏ་ཛིག་སི་ཐན་རེད། ཨུ་ཛི་བེ་ཀི་སི་ཐན་ལས་ཀ་བྱེད་མཁན་ཟེར། ཁོ་ཀམ་པ་ནི་ཆེན་པོ་ཞིག་ལས་ཀ་བྱེད་མཁན་ཟེར། ད་ངོ་གཅིག་པོ་རེད། དེ་ལ་ད་ཁོ་ད་བོད་པ་ང་ཚོ་གི་གྲངས་ཀ་བསྡུ་དགོས་ཚང་མ་བྱེད་ཀྱི་ཡོད་རེད་དེ། ཡིན་ཡང་ད་འཐོར་དང་མ་འཐོར་བྱས་བྱས་བོད་པ་ད་འགྲོ་ས་ཡོད་ན་འགྲོ་ཤག་ཡོད་ད་འོ། བྱས་ཡོད་དུས་ཁ་ལ་ད་བོད་པ་ལུང་པ་ཉུང་མཐའ་ལ་50་ཙམ་འགྲོ་ཡོད་ཟེར། ཨ་ནི་མང་པོ་ཞེ་པོ་ཅིག་100་ལས་ལྷག་ཡོད་ན་ཨོ་སུ་ཚོགས་པ་ཞིག་བཙུགས་ཅིག་ཁོང་ཚོ་མཉམ་དུ་འཛོམས་ཡས་བྱོས་པ། 100་ལས་ཉུང་བ་ཡོད་ཚར་བའི་གཞུག་ལ་དཔེ་ཁག་པོ་རེད་ཤག་དེ་སོང་ཙང་ད་དྲ་རྒྱ་བརྒྱུད་ནས་ལབ་ཡས་ཡག་ཤོས་རེད་ཤག་དེ་སོང་ཙང་ནི་ད་སེར་བྱེས་ཀྱི་དྲ་ཐོག་སྐད་ཡིག་སློབ་གྲྭ་དེ་ཡ་ནི། ད་ལྟ་དགེ་རྒན་རེད། དགེ་བཤེས་རྣམ་པ་ཚོ་ཧུར་ཐག་པ་ཐག་ཅིག་གནང་དགོས་པ་རེད། འགོ་བཙུགས་པ་ལ་ད་ལྟ་སློབ་ཕྲུག་400་ལྷག་ཞིག་དགུ་ཐོག་ནས་120་རྩ་གྲངས་ཡོད་དུས་སྒང་ལ་དངོས་གནས་རང་སྐད་གྲགས་ཆེན་པོ་ཡིན་པ་དང་། དེ་ག་སོགས་ཀྱི་རེད། ཕྱག་ལས་ཡག་པོ་གནང་གི་ཡོད་པ་འདི་ཁོ་མིག་མཐོང་ལག་ཟིན་རེད་འདུག་རེད་པ། ཐ་སྙད་དག་ལ་རྡ་རམ་ས་ལ་ཆེ་ཞིག་བོད་སྐད་ཨོ་ཡར་རྒྱས་འགྲོ་རེད། མཚམས་མཚམས་ཐ་སྙད་མི་རྗེས་ཟིན་པོ་ང་རང་བཟོས་བཞག་པ་ཐ་སྙད་རེད་རེད་ཤག་འདི་སོང་ཙང་ནི་དགེ་རྒན་དགེ་བཤེས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཙོ་ཆེ་ཤོས་རྒན་རིན་པོ་ཆེ་བཀའ་གནང་ནང་བཞིན་རེད། འགོ་བཙུགས་ཡ་ཁག་པོ་རེད། འགོ་བཙུགས་ཡ་ཁག་པོ་རེད། མཇུག་སྐྱོང་ཡ་འདི་ལས་ཁག་རེད་པ་ལ། ཨ་ནི་ཡང་གནས་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་པ། ཨ་ནི་རྒྱུན་གནས་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་ང་ཚོ་སྐད་དང་རིག་གཞུང་ཟེར་དུས་སྒང་ལ་མི་རིགས་ཀྱི་སྲོག་རྩ་ཐུག་བསྡད་ཡོད་པ། སྐད་དང་རིག་གཞུང་བརླག་པ་ཡིན་ན་ཡང་ང་ཚོ་མི་རིགས་བརླག་ཡ་ཉེན་ཁ་ཡོད། རྒྱ་ནག་གཞུང་གིས་སྐད་དང་རིག་གཞུང་གཏོར་བཤིག་བཏང་ཡ་ལ་ང་རང་ཚོ་གི་ནང་ཆོས་ཡིན་ན་ཡང་ད་རྒྱ་སྐད་ཁྲིད་དགོས་ཡོད་ཟེར་གོ་བ། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་སྔོན་མ་རེད་ད་ལོ་བཅུ་གྲངས་སྔོན་ནས་རེད། བོད་ཀྱི་རྒྱལ་རབས་རྒྱ་སྐད་བསླབ་ཟེར་གོ་ད། བོད་ཀྱི་རྒྱལ་རབས་ད་མཇུག་མ་རྩིས་ཡིན་གཅིག་རྒྱ་སྐད་བསླབ་ཟེར་གོ་བ། ཆོས་ཀྱི་རྒྱ་སྐད་བསླབ་ཟེར་གོ་ད། རྒྱ་སྐད་བསླབ་ཟེར་དུས་ག་རེ་ཟེར་གོ་ཟེར་ན་ད་ཁོ་ཡིན་ད་ཡིན། རྒྱ་ཡིག་ནས་བསྒྱུར་བྱས་རྒྱ་སྐད་བསླབ་པ་ཡིན་ན་ཡིན་ད་ཡིན། ད་བདེན་པ་བཞི་དང་འདི་གས་ད་བྱམས་སྙིང་རྗེ་འདི་གས་ད་བསླབ་ཀྱི་རེད་བ། ནས་བོད་སྐད་དང་བོད་ཡིག་ནས་བསླབ་པ་ཡིན་པ་ཡིན་ན་སྲོལ་རྒྱུན་གྱི་བཅུད་ཅིག་ཡོད། དེ་ལ་འཚོ་བ་ཅིག་ཡོད། འབྲེལ་བ་ཅིག་ཡོད། ལོ་རྒྱུས་ཅིག་ཡོད། ང་ཚོ་བོད་སྐད་བསླབ་ཡོང་དུས་སྐབས་ལོ་ཙཱ་བ་བཀའ་དྲིན་ཆེན་པོ་ཡིན་པ། རྒྱ་གར་ནས་ག་འདྲས་གདན་འདྲེན་ཞུས་པ་འདི་གས་ཚང་མ་བསླབ་ཡོང་དུས་སྐབས་རྒྱ་ཞེན་ཞིག་གླེང་ཞིག་གངས་ཅན་པའི་འཚོ་བ་ཞིག་གླེང་། ད་རྒྱ་སྐད་རང་ཐོག་ནས་ཁོ་ཡིན་ད་ཡིན་གལ་ཆེན་པོ་རེད། ད་ཡང་བྱམས་སྙིང་རྗེ་ག་རེ་ཟེར་བདེན་པ་བཞི་གལ་ཆེན་པོ་རེད་ད། འདི་སོང་ཙང་རྒྱ་སྐད་བསླབ་ཟེར་གྱི་འདུག་བོད་ནང་འབད་བརྩོན་བྱེད་དགོས་རེད། ཁ་སང་སྔོན་མ་གྲངས་ཀ་ཞིག་མཐོང་སོང་། འདི་ཕལ་ཆེར་ཡིན་ས་རེད་བསམ་བསམ་འདུག་རང་སྐྱོང་ལྗོངས་ནང་ལ་དེབ་པར་སྐྲུན་བྱེད་ཡ་རེད་ད། གཞུང་འབྲེལ་པར་སྐྲུན་བྱེད་ཡ་ནང་ལ་རྒྱ་སྐད་ཐོག་ནས་པར་སྐྲུན་བྱེད་ཡ་92%་རེད་ཤག་བོད་ཡིག་ཐོག་ནས་པར་སྐྲུན་བྱེད་ཡ་8%་ལས་མ་རེད་ཤག་དེ་ས་དེ་རྒྱ་ནག་གཞུང་རང་གི་མདོ་གསུམ་འདི་ད་རྒྱ་སྐད་དར་ཡག་རང་དུ་བཏང་གོ་ཉེན་ཁ་འདི་འདྲ་སླེབས་པའི་སྐབས་ལ་ཨ་ནི་ང་ཚོ་ཕྱི་རྒྱལ་ལུང་པ་ལ་རང་དབང་ཡོད་པའི་ལུང་པ་ལ་ང་རང་ཚོའི་སྐད་བདག་ཉར་བྱེད་མ་ཐུབ་ན་དཔེ་དཀའ་ལས་ཁག་པོ་རེད། དེ་ལ་དངོས་གནས་རང་ནི་ཐུབ་པའི་གསོས་པའི་ཕྱག་ལས་གནང་གི་འདུག་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ལ། ཨ་ནི་འགན་འཛིན་ཁ་སང་ནད་ཡམས་ཐོག་ནས་ནས་ཕྱག་ལས་ཞུ་གནང་ཟེར་འདུག་ལ། དེ་སེར་བྱེས་ཀྱི་དྲ་ཐོག་གི་སློབ་གྲྭ་ནང་ལ་ཨ་ནི་ཕྱག་ལས་ཧུར་ཐག་པ་དེ་གནང་བ་ལ་ཐུགས་རྗེ་གནང་། ཨ་ནི་དགེ་རྒན་དགེ་བཤེས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ལགས་བཀའ་དྲིན་ཆེ།